ཨོཾ་ཨ་ར་པ་ཙ་ན་དྷཱི་ཏི་ཏི་ཏི། ལུས་གཏི་མུག་མུན་པར། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། རྩོམ་པའི་བློ་གྲོས་སྐྱེས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། ཡན་ལག་སློབ་གྲྭའི་ཨེ་ནི་སློབ་ཕྲུག་ཚོ་དང་ཨེ་ནི་དགེ་རྒན་རྣམ་པ་ཚོ་དང་ཨེ་ནི་གཙོ་བོ་དེ་ཁུར་བཞེས་མཁན་ཡང་དང་ཨེ་ནི་ཁོང་བྱས་ཨེ་ནི་ཁྱེད་རང་ཚང་མ་ལོག་ལ་ཡ་ཨེ་ནི་ང་དེ་རིང་དེ་ཁྱུག་ཙམ་སླེབས་ཐུབ་པ་དེ་ང་རང་ཧ་ཅང་དགའ་པོ་བྱུང་། ཨེ་ནི་ང་སློབ་ཕྲུག་སྤུ་གུ་ཐུག་ཡག་ལ་ཡ་དགའ་པོ་ཞེ་དྲག་ཡོད། ཨེ་ནི་སློབ་ཕྲུག་སྤུ་གུ་མཉམ་དུ་འདུག་དུས་ཡུན་རིང་ཏོག་ཙམ་འདུག་བཏང་བྱེད་དུས་ཙ་ནས་ང་རའི་ཡང་ཅིག་ལོ་གཞོན་རུ་འགྲོ་ཡག་གི་སྣང་བ་རུ་ཤར་ཡོང་གི། ཨེ་ནི་གཉིས་ནས་དུས་ཚོད་ཟེར་མཁན་དེ་stand still་ཁྱོན་ནས་བྱེད་ཀྱི་མ་རེད། ཙུ་གུལ་བསྡད་ཀྱི་མ་རེད། ག་དུས་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དུས་ཚོད་རྟག་ཏུ་ཕ་གིར་འགྲོ་བཞིན་པ་དེ་གི་འདས་པ་དེ་བཅོས་ཡ་ཡོད་མ་རེད། ད་བཅོས་རྒྱུ་ཡོད་པ་དེ་མ་འོངས་པ་དེ་རེད། ད་དུས་རབས་21་སྒང་སླེབས་བསྡད་ཡོད་རེད། དུས་རབས་21་གི་ད་2016་ཟེར་ནས་ད་ལོ་16་ཙམ་ཞིག་ད་བར་ད་རྫོགས་འགྲོ་གི་ཡོད་རེད། ད་ལོ་100་ཡི་ལོ་འཕྲོས་དེ་གཞི་ནས་ཡོང་རྒྱུ་རེད། ད་མ་འོངས་པ་དེ་ཁྱེད་རང་ཚོའི་གཞོན་ནུའི་ལག་པར་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོའི་ཤེས་ཡོན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་དེང་དུས་ཀྱི་ཤེས་ཡོན་དེ་ལུང་པ་ཡར་རྒྱས་འགྲོ་ཡག་སྤྱི་ཚོགས་ཡར་རྒྱས་འགྲོ་ཡག་ལ་ཧ་ཅང་དགོས་མཁོ་ཆེན་པོ་རེད། ད་ཡང་དེ་དང་ཆབས་ཅིག་དངོས་པོ་ཡར་རྒྱས་གཅིག་པུས་མི་ལ་བདེ་སྐྱིད་ཡོང་གི་རེད་པས་ལབ་ན། དེ་ཡོང་ཡ་ཁག་པོ་ཞིག་རེད། ད་ང་རང་ཚོ་མི་ལ་ལུས་གཅིག་བྱས། ཨེ་ནི་ནང་རྣམ་པར་ཤེས་པ་དེ་དང་འབྲེལ་བའི་ཚོར་བ་བདེ་སྡུག་ཡོད་བསྡད་པ་ཞིག་འདུག་ག་བྱས་ཙང་ཀ་དངོས་པོ་ཡར་རྒྱས་ཀྱིས་ལུས་བདེ་པོ་ཡོང་ཐུབ་ཀྱི་ཡོད་རེད། ད་ནང་གི་སེམས་ལ་ཞི་བདེ་ཡོང་ཡག་དང་། སེམས་ལ་དཔེ་ག་ཤུགས་རེ་ཕ་གི་དངོས་གནས་ཅིག་དཔེ་དགའ་བདེ་རུ་ཡོང་ཡག་གི་ཡང་རྐྱེན་འདི་ཨ་མདའ་ཡོད་བཞིན་པའི་དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་ཡོང་ཐུབ་ཀྱི་མི་འདུག་བ། ད་ནང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་ད་རྩ་བ་རུ་དེ་སེམས་བཟང་པོ་བྱེད་ཡག་དེ་རེད་ཤག་སེམས་བཟང་པོ་ཟེར་ཡག་དེ་གཞན་ལ་བརྩེ་བ་ཡོད་ན་ཨེ་ནི་སེམས་བཟང་པོ་ཡོང་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་ཆོས་མེད་མཁན་གྱི་མི་ཚོའི་ནང་ལོགས་ལ་ད་དེ་རིང་ཁ་སང་སེམས་བཟང་པོ་དགོས་ཀྱི་འདུག་སེམས་ལ་ཞི་བདེ་ཡོང་ཡག་ལ་སེམས་བཟང་པོ་དགོས་ཀྱི་འདུག་བྱས་ནས་ད་འཛམ་བུ་གླིང་ག་ས་ག་ལ་དེའི་མཐོང་ཚུལ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ཚན་རིག་པའི་ནང་ནས་ད་དེའི་མཐོང་ཚུལ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ད་སེམས་བཟང་པོ་ཡོང་ཡག་ལ་ཡ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་ཚང་མ་ལོག་གི་ད་བྱམས་པ་དང་སྙིང་རྗེ་དགོས་རེད་ཟེར་ནས་སེམས་བཟང་པོ་ཡོང་ཡག་གི་ད་ཆོས་ཚང་མ་ལོག་གི་དམིགས་ཡུལ་འདི་བཟུང་གི་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་སེམས་བཟང་པོ་དགོས་ཡག་གི་བསླབ་བྱ་གཅིག་གྱུར་ལ་སེམས་བཟང་པོ་བཟོ་སྟངས་འདི་སྨོན་ལམ་བརྒྱབ་ནས་སེམས་བཟང་པོ་བཟོ་ཡག་མ་ཡིན་པ། སོ་སོས་ཉམས་ལེན་བྱས་ནས། ཉམས་ལེན་བྱེད་ཡག་དེ་དད་པ་གཅིག་པུ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། འཕྲལ་གྱི་ཁེ་ཕན། ཕུགས་ཀྱི་ཁེ་ཕན། རང་གི་ཁེ་ཕན། གཞན་གྱི་ཁེ་ཕན། འོ་དེ་ཚོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། ཨེ་ནི་སེམས་བཟང་པོ་ཟེར་ཡག་དེ་ལ་ཡོན་ཏན་ཡོད་པ་ཞིག་མཐོང་། ཁོང་ཁྲོ་དང་། ཨེ་ནི་ཅིག་ཕྲག་དོག་ཟེར་ཡག་དེ་ཚོའི་གྲས་ཀྱི་སྐྱོན་ཡོང་གི་ཡོད་པ་ཞིག་མཐོང་བྱས། ཨེ་ནི་སེམས་བཟང་པོའི་ཕྱོགས་ལ་ཡ་དང་དོད་བྱས་ནས་འདུག་སེ་འདྲ་ཅིག་ད་དེ་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་སེམས་བཟང་དུ་བཅོས་ཡག་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། དཔལ་སངས་རྒྱས་ག་ཚོད་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི། ཕལ་ཆེར་ལྟ་གྲུབ་སྨྲ་བ་གཙོ་བོ་རེད་འདུག་ག་ཆོས་དད་གཅིག་པོ་མ་ཡིན་པ་ལྟ་གྲུབ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་གི་ངས་དེ་ད་ཁྱེད་རང་ཚོ་སློབ་གྲྭའི་ཅིག་ཆོས་དགེ་དེ་ཨེ་ནི་ད་རྒྱ་གར་གཏིང་ལ་མར་ཡོད་བསྡད་པའི་བོད་མི་བཙན་བྱོལ་བའི་སློབ་གྲྭའི་ཨེ་ནི་ཆོས་དགེ་དེ་ཡིན་དེ་སྔ་མོ་ཆོས་དགེ་ཟེར་གྱི་ཡོད་རེད། ད་བར་སྐབས་ནས་མིང་བསྒྱུར་ནས་ལྟ་གྲུབ་སློབ་དཔོན་ཞེས་མིང་བཏགས་ཡོད། ཅེས་སོང་བ། ཨེ་ནི་ད་དེ་ཁྱེད་རང་ཚོ་སློབ་གྲྭའི་དྲན་རྟེན་ངའི་པར་ཞིག་འདུག་བ། དེའི་ས་ཡིག་རྒྱབ་རོགས་གྱིས་ཟེར། ངས་ས་ཡིག་རྒྱབ་དུས་ཙ་ནས་ནམ་རྒྱུན་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཟེར་གྱི་ཡོད། ད་དེ་རིང་ས་ཡིག་དེ་ཤཱཀྱའི་དགེ་སློང་ལྟ་གྲུབ་སྨྲ་བ་ཟེར་གྱི་ཡོད། དེ་ཤཱཀྱའི་དགེ་སློང་ལྟ་གྲུབ་སྨྲ་བ་ཟེར་ཙ་ནས་ང་དགེ་བཤེས་ཡིན་ཟེར་གྱི་ཡོད་ད། བྱས་ཙང་ཀ་ཨེ་ནི་ཁྱེད་རང་ཚོའི་དགེ་རྒན་ཨེ་ནི་ལྟ་གྲུབ་སློབ་དཔོན་ཟེར་ཡག་གི་མིང་ཡོད་བསྡད་མཁན་གཅིག་གིས་ད་དགེ་རྒན་ཡིན་དུས་ཙ་ནས་ཁྱེད་རང་ཚོ་ལྟ་གྲུབ་བསླབ་མཁན་གྱི་སློབ་ཕྲུག་བྱེད་དགོས་རེད། ད་དངོས་གནས་དྲང་གནས་དཔེར་ན་ང་ཆ་བཞག་ན་དེང་དུས་ཀྱི་ཤེས་ཡོན་བསླབ་ཡོད་མ་རེད། ད་དབྱིན་ཇི་ཐེབས་ཆག་ཅིག་ཤེས་ཀྱི་ཡོད་རེད་མ་གཏོགས་དེང་དུས་ཀྱི་ཤེས་ཡོན་ང་ཤེས་ཀྱི་ཡོད་མ་རེད། མོ་ཌརན་སློབ་གྲྭའི་འཛིན་གྲྭ་ལ་ང་ཐེངས་མ་གཅིག་འགྲོ་མྱོང་མེད། ད་ག་ནང་བཞིན་ཚན་རིག་ལ་ཆ་བཞག་ན་སློབ་སྦྱོང་ཆེད་དུ་གཉེར་ནས་སློབ་སྦྱོང་བྱས་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་འདས་པའི་ལོ་30ལྷག་ཙམ་རིང་ལ་ཨེ་ནི་ཤེས་ཡོན་ཅན་མཁས་པ་མང་པོ་ཐུག་གི་ཡོད་རེད། མཁས་པ་མང་པོས་ང་སྐད་བཏང་གི་ཡོད་རེད། ཨེ་ནི་ཚན་རིག་པ་དེ་འདྲས་ང་སྐད་བཏང་གི་ཡོད་རེད། ད་ང་ཚོ་མཉམ་དུ་ལ་སྐད་ཆ་བཤད་དུས་ཙ་ནས་ང་དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། ཚན་རིག་དེ་འདྲའི་སློབ་སྦྱོང་ཡོད་མ་རེད་དེ། ཡིན་ནའི་མཉམ་དུ་ལ་ཡ་འདུག་བསྡད་དུས་ཙ་ནས། འདྲ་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 ཆགས་ཐུབ་འདུག་བ། དེ་ག་རེ་ཟེར་ན། ནཱ་ལེནྡྲའི་ལྟ་གྲུབ་དེ་དེ་སྦྱངས་པ་ཡིན་དུས་ཙ་ནས། ཁོས་ཅིག་སུ་དང་སྐད་ཆ་བཤད་པ་ཡིན་ནའི། གོ་བསྡུར་ག་འདྲ་བྱས་པ་ཡིན་ནའི། དངོས་གནས་དཔེ་འདྲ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 ་ཡོང་ཐུབ་ཡ་ཅིག་དང་། སྐབས་རེ་ལྷག་པ་རུ་བྱེད་འདུག་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་འདིའི་བརྗོད་བྱ་འདི་དུམ་བུ་གསུམ་ཕྱེ་ཐུབ་འདུག་བ། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨེ་ནི་ནང་ཆོས་ཀྱི་སྡེ་ཚན་གཅིག་སྡེ་ཚན་གསུམ་བྱས། བྱས་ཙང་ཀ་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཨེ་ནི་སའེན་སི་སྐོར་དེ་བྱས། ཨེ་ནི་ལྟ་གྲུབ་སྐོར་དེ་ཡིན་དེ། ད་འཇིག་རྟེན་ཀུན་ལ་ཕན་ཐོགས་ཡག་ཅིག་དང་། འཇིག་རྟེན་ཀུན་ལ་ཐུན་མོང་འགྲོ་ཐུབ་ཡག་ཅིག་འདུག་ག་བྱས་ཙང་ཁྱེད་རང་ཚོས་དེ་གའི་ཡང་ད་གང་བློ་མའི་ནང་ལ་ཡ། གང་རེད། ཇི་སྙེད་དུ་ཇི་སྙེད་དུ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི་ཟེར་ནས། འོ་ད་མ་རིག་པའི་མུན་པས་འཐོམས་པ་ཞེས་གསུངས་འདུག་བ། མ་རིག་པའི་མུན་པས་འཐོམས་བསྡད་པ་དེ་སངས་ཡག་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འོད་སྣང་ཁོ་ནས་མ་རིག་པའི་མུན་པ་སེལ་ཡག་མ་གཏོགས་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་མ་རེད། སྔགས་བགྲངས་ནས་སེལ་ཐུབ་ཀྱི་མ་རེད། ཕྱག་འཚལ་སྐོར་བ་བརྒྱབ་བྱེད་ཤེས་པ་དེ་ཙམ་གྱིས་ཡོང་ཐུབ་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡག་དེ་ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་སློབ་སྦྱོང་འདི་ཤིན་ཏུ་གལ་ཆེན་པོ་རེད། དེ་ངོས་འཛིན་བྱས་པའི་ཐོག་ལ་ཨེ་ནི་ཁྱེད་རང་ཚོ་སློབ་སྦྱོང་ཧུར་ཐག་པ་ཐག་བྱེད་ཤོག་འོ་ཡ། གཞན་ད་ག་ཡིན། ད་ཁྱེད་རང་ཚོ་ཉི་མས་ཚིག་གི་རེད། ཨེ་ནི་ཐུགས་རྗེ་ཆེ་ཨ།